ད་འདི་རྫོགས་ཆེན་དང་ཕྱག་ཆེན་ཨ་ནི་སྔགས་བླ་མེད་ཀྱི་ད་ལམ་དང་འབྲེལ་ནས་གསུངས་བཞག་པ་ཅིག་ཡིན་པ་རེད། ལྟ་བ་སྒོམ་སྟངས་ཅིག་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་དཔྱད་པ་མི་བྱེད་ཡ་འཇོག་སྒོམ་འབའ་ཞིག་ཐོག་ནས་འགྲོ་བསྡད་ཡ་ཅིག་རིམ་ལྔ་གསལ་སྒྲོན་ནང་ལ་ད་ག་རང་ཡོད་རེད། ཨ་ནི་ཡང་ཅིག་ལམ་མཐོན་པོའི་ད་ཉམས་རྟོགས་པ་རུ་ཡང་མངོན་དུ་གྱུར་ནས་ཡོད་དུས་ཙང་ནས་ཅིག་འོད་གསལ་གྱི་ཉམས་མྱོང་རུ་བྱུང་བ་ཡིན་ན་ཨ་ནི་ཅིག་ཕལ་ཆེར་ཨ་ནི་ལྟ་བ་ལྟ་རུ་མེད་པ། སྒོམ་པ་སྒོམ་དུ་མེད་པ། སྤྱོད་པ་སྤྱད་དུ་མེད་པ། འབྲས་བུ་ཐོབ་ཏུ་མེད་པ་ཟེར་ནས་གསུངས་བཞག་དེ་ཚོའི་གྲས་དེ་ཨ་ནི་གོ་བ་ཞིག་སླེབས་ཀྱི་འདུག་བ། དེ་ལས་དང་པོ་པའི་གནས་སྐབས་ནས་ཨ་ནི་ད་རྫོགས་ཆེན་དང་ཕྱག་ཆེན་ཁྲིད་མཁན་དེ་འདྲས་ཀྱིས་ཤེས་ན་མ་ཤེས་བྱས་བྱས་དང་པོ་ནས་ཨ་ནི་ད་ག་གེ་སྒོམ་ཡ་ཡོད་མ་རེད། ག་གེ་བསམ་དགོས་མ་རེད་ཟེར་ལབ་པ་ཡིན་ནའི་སེམས་ཧད་དེ་བཞག་ན་འགྲིག་གི་རེད། དེ་འགྲིག་མི་འདུག་བ། ངས་འདི་སྔོན་མ་སུ་ཡིན་ནའང་ཅིག་འཁྲུལ་ཞིག་མི་བྱེད་ག་མེད་བྱུང་འདྲ། དེ་འདྲ་ད་དེ་འདྲ་ཡོད། ཨ་ནི་མཁན་པོ་རིན་ཆེན་ཞེ་དྲག་ཡག་པོ་ཡོད་ད། ཁོ་རང་རང་ལུགས་ས་སྐྱ་རེད། རེད་དེ་རྗེ་རིན་པོ་ཆེ་གཞུང་འདི་ཡི་དེ་ཐུགས་རྒྱུས་ཡོད་པ་བྱས། ཨ་ནི་ཁོ་རང་གི་མི་རྩ་བའི་བླ་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་དྲུང་ནས་རྫོགས་ཆེན་གྱི་ཉམས་བཞེས་གནང་ནས་ཞེ་དྲག་དེ་རེད་ཤག་པའི་ཉམས་མྱོང་ཡོད་དེ་ཞིག་རེད་ཤག་བྱས་ནས་ཧོ་ཁོང་གིས་དེ་གསུང་གི་ཡོད། ཧད་དེ་འཇོག་པའི་ཕིང་མ་རེད། ཧད་དེ་བ་ལ་ཟང་ཐལ་ཟེར་དེ་དགོས་རེད། གསུངས་འདུག་ག་འོ་དེ་འདྲ་རེད། འོ་དེ་ཚོའི་གྲས་དེ་ཡག་པོ་ཅིག་མ་བྱུང་ན་ཨེ་ནི་ཁོ་ཤེས་ན་མ་ཤེས་བྱས་བྱས་ནོ་ད་འདི་རེད་དེ། གང་ཡང་མ་ལོག་ཅི་ཡང་མི་ཤེས་པའི་ལྟ་བའི་ཚུལ་ལས་རིང་དུ་མ་སོང་བ་ཟེར་གསུངས་ཤག་ད་དེ་དེ་རེད་འདུག་ག་ཅིག་ཤེས་ན་མ་ཤེས་དེ་འདྲ་གི་ཅིག་བཤད་ཤོག་དེ་ཚོའི་གྲས་དེ་ཨེ་ནི་ད་འདུག་སེ་རེད། ཨེ་ནི་མོས་གུས་གཅིག་པོ་གི་སྤྲུལ་སྐུར་བྱས་སོགས་བཤད་བྱས་རེད་ད་རེད། རེད་ད་རེད་དེ་ཡིན་ནའི། རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ཅིག་ཡོད་ད། ཁོང་མཁས་པ་ཆེན་པོ་རེད་དོ་བ། རྫོགས་ཆེན་གྱི་མི་བླ་མ་ཆེན་པོ་རེད་ལ། ཨེ་ནི་ག་ད་མི་གཞུང་མང་པོ་གཟིགས་མྱོང་མཁན་བྱས་ནས། ད་ངས་ཚིགས་བཅད་འདི་འགྲོ་གི་མི་འདུག་མ་གཏོགས་ཤེས་འདི་ཅོག་རེད། རྫོགས་ཆེན་གྱི་ཆོས་སྐད་ལ་གཞི་མེད་རྩ་བྲལ་ཟེར་ཞིག་ནམ་རྒྱུན་ད་གསུངས་བསྡད་ཀྱི་རེད། བྱས་ཙང་གཞི་མེད་རྩ་བྲལ་ཟེར་ཡག་གི་དགོངས་དོན་འདི་ཨེ་ནི། པཎ་གྲུབ་གཞུང་ལ་བརྟེན་ནས་ཨེ་ནི་བརྡར་ཤ་བཅད་ནས་དཔྱིས་ཕྱིན་པ་ཤེས་དགོས་ཀྱི་རེད་འདི་གསུངས་འདུག་བ། ཨོ་འདིར་ད། ཤེས་ན་མ་ཤེས་ཅིག་བླ་མ་ཅིག་གིས་མར་ཅིག་གསུངས་བཞག་པ་དེ་གཅིག་པོ་ལ་བའི་མོས་གུས་བྱས་བསྡད་བཞག་ཕིང་མ་རེད། གང་ལྟར་པཎ་གྲུབ་ཀྱི་གཞུང་ལ་བལྟ་དགོས་ཀྱི་རེད་ཞེས་གསུངས་བཞག་དེ་ཚོའི་གྲས་གནད་འགག་འདུག་བ། ཨོ་དེ་འདྲ་རེད་ཤག་ངས་ལུས་ཅི་བྱ་འདི་དེ་སེར་བྱེས་གང་དང་རྟ་མགྲིན་བསྐང་གསོག་སོགས་ངས་ཡིན་མ་དཔེ་ཆ་བསྐུར་ཡིན་པ། གཉན་མགོན་གསུང་རབ་པའི། གཉན་མགོན་གསུང་རབ་པ། ཨ་ནི། འདི་བླ་མ་འཇམ་རིག་གི་སློབ་མ་བྱས་ནས་རྩ་བ་དགེ་ལུགས་བྱས། ཡང་ཡིན་ནའི་རིས་མེད་ནང་ནས་ཅིག་རྫོགས་ཆེན་གྱི་སྐོར་ཚོའི་གྲས་ཞེ་དྲག་གི་ཐུགས་ཉམས་བཞེས་གནང་གི་ཡོད་རེད་ལ། ཨ་ནི་མཁས་པ་ཆེན་པོ་རེད་འདུག་བ། ད་ཡང་རྡོ་གྲུབ་ཀྱི་སློབ་མ་སྤྲུལ་སྐུ་ཚུལ་བློ། ཞི་བྱེད་དབོན་སྤྲུལ་གྱི་ད་བླ་མ་དེ་རེད། བསམ་གྱིས་མི་ཁྱབ་པ་ཞིག་འདུག་བ། ཁོ་རང་ཡིན་ནི་རྙིང་མ་རེད། ཁུངས་དེ་རྙིང་མ་རེད། རེད་དེ་ཨེ་ནི། རྗེ་རིན་པོ་ཆེའི་གཞུང་འདི་ཚོའི་གྲས་ཐུགས་རྒྱུས་ཡོད་བསྡད་པ་བྱས་ནས་ཁོང་གི་དཔེ་ཆ་ནང་ལ་ཡང་དབུ་མ་ཐལ་མདོག་སྐོར་ཅིག་འདུག་བ། ཡག་པོ་ཞེ་པོ་ཞིག་འདུག་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་ཚོའི་གྲས་དེ་ང་ཚོ་མིག་དཔེ་ལྟ་ས་རེད་ཤག་སོ་སོ་སོའི་ཁུངས་དེ་མི་རྙིང་མའི་ཁུངས་དང་དགེ་ལུགས་ཁུངས་ཅིག་རེད་དེ། དངོས་གཞི་རིས་མེད་ལ་ཡ་ཐུགས་དོགས་ག་སོགས་ཕུ་གེ་ག་སོགས་ཕུ་གེ་ཐུགས་ཞིབ་གནང་ནས། ཐུགས་དོགས་བཅུག་ནས་འོ་དེ་འདྲ་གི་ཐོག་ནས་དངོས་གནས་ཡིད་འཕྲོག་ཡག་རེད་ཤག་འོ་ལྟ་བ་དེ་ཚོའི་གྲས་དེ་རེད། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྫོགས་ཆེན་ལྟ་བུ་ཡང་། རྣམ་པ་ཡོ་བསྲང་བ་བཞིན་དུ། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཚིག་དེ་ཇི་ལྟ་བུ་ཞིག་ཅེས། ཚོལ་བར་མི་བྱེད་མཁས་པས་ཀུན་འཛིན་པ། དེ་འདྲ་ནི་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་ཕྲ་བ་གོང་ན་མེད་ནོ། འདི་འདྲ་ཡལ་བར་འདོར་བ་ཀྱེ་མའོ་མཚར། དེ་ཉིད་ཤེས་ན་རྒྱལ་བའི་ཐེག་པ་མཆོག་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གྲུབ་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། གསང་སྔགས་ཀྱི་གཞུང་ལ་ཡ། ཨ་ནི། འབད་པ་དུ་མའི་སྒོ་ནས་ཡུན་རིང་པོ་སྦྱངས་པ་ཡིན་གསུངས་འདུག་བ། ང་ཚོ་གསང་སྔགས་པ་ཡིན་ཟེར་ལབ་ན་ཆོ་ག་ཞིག་འདོན། ཨ་ནི། ཕྲེང་བ་ཆེན་པོ་ཞིག་ཁྱེར། ཨ་ནི་སྔགས་བགྲང་བྱས། ད་དེ་ཨ་ནི་གསང་སྔགས་པ་ཡིན་ཟེར་ང་ཚོ་ད་ཟེར་བསྡད་རུང་མང་པོ་ཅིག་ཨ་ནི་གསང་སྔགས་ཐོ་ཅོ་ལ་སོགས་ལ་ནི་སྡུག་ཤོས་དེ་རེད། ཨ་ནི་རེད་བ། ཨ་ནི་གསང་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད། སྦྱོར་སྒྲོལ་གྱི་ཉམས་ལེན་བྱེད་ཀྱི་ཡོད་ཟེར་ཕྱིན་པ་ཡིན་ན་ཨ་ནི་མགོ་ལོག་བཙལ་ཡག་ཉེན་ཁ་ཡོད་རེད། ས་དེ་རིང་ཡིན་དུས་ས་དེ་འོ་ད་ག་ད་གསང་སྔགས་ཟེར་ཡག་འདི་ག་འདྲ་ཅིག་ཡང་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡག་འདིའི་ཐོག་ནས་མ་ག་ད་འགྲོ་སྟངས་ག་འདྲ་དེ་ཡིན་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་ནས་ཤེས་དགོས་ཡག་ཅིག་དཔེ་གལ་ཆེན་པོ་རེད། ངོས་གཉིས་པོའི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་མཛད་བཞག་པའི་ད་གཞུང་དཔེ་ཡག་པོ་ཡོད་རེད།